ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2022ལོའི་ཟླ་བ་9པའི་ཚེས་26གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་ཡིན་ན། ཨ་རིས་ཨུ་རུ་སུ་ལ་ཉེན་བརྡ་བཏང་སྟེ། གལ་ཏེ་ཨུ་རུ་སུས་ཡུ་ཁུ་རེན་གྱི་དམག་འཁྲུག་འདིའི་སྐབས་སུ་རྡུལ་ཕྲན་མཚོན་ཆ་བེད་སྤྱད་པ་ཡིན་ན། ཨུ་རུ་སུ་ལ་སྐྲག་སྣང་ཆེ་བའི་མཇུག་འབྲས་འབྱུང་རྒྱུ་ཡིན་པའི་ཉེན་བརྡ་བཏང་འདུག། ཉེན་བརྡ་འདི་ནི་ཨུ་རུ་སུའི་སྲིད་འཛིན་ཕུའུ་ཏིན་གྱིས་ཡུ་ཁུ་རེན་གྱི་སྟེང་ལ་རྡུལ་ཕྲན་མཚོན་ཆ་འཕེན་སྲིད་པའི་སྐོར་བཤད་པའི་རྗེས་སུ། ཨ་རིའི་ཕྱོགས་ནས་ཉེན་བརྡ་འདི་བཏང་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་བི་ལིན་ཁིན་གྱིས་CBSགསར་འགྱུར་ལས་ཁུངས་ལ་བཅར་འདྲིའི་སྐབས་སུ་བཤད་པ་ཡིན་ན། མོ་སི་ཀོ་ཡི་ཕྱོགས་ནས་རྡུལ་ཕྲན་མཚོན་ཆའི་མཇུག་འབྲས་ནི་སྐྲག་སྣང་ཆེན་པོ་ཞིག་ཡིན་པ་ཤེས་རྒྱུ་དེ་ནི་ཧ་ཅང་གལ་ཆེན་པོ་རེད་ཅེས་བཤད་འདུག། ཨུ་རུ་སུ་དང་ཡུ་ཁུ་རེན་གྱི་དམག་འཁྲུག་འདི་བརྒྱབ་ནས་ཟླ་བ་7གྱི་རྗེས་སུ། ཨུ་རུ་སུའི་སྲིད་འཛིན་ཕུའུ་ཏིན་གྱིས་ཟུར་འཇོག་དམག་མི་300,000དམག་ལ་ཞུགས་རྒྱུའི་བཀའ་ཁྱབ་བཏང་རྗེས། དམག་ལ་ཞུགས་འོས་པའི་ལོ་ཚད་ཡིན་པའི་སྐྱེས་པ་མང་པོ་ཨུ་རུ་སུའི་རྒྱལ་ཁབ་ནས་རྒྱལ་ཁབ་གཞན་ལ་བྲོས་བྱོལ་དུ་འགྲོ་བཞིན་པ་མ་ཟད། ཡང་ཨུ་རུ་སུའི་ནང་ཁུལ་དུ་ཕུའུ་ཏིན་ལ་ངོ་རྒོལ་བྱེད་མཁན་མང་པོ་འབྱུང་བཞིན་པ་རེད། ཡིན་ན་ཡང་ཨུ་རུ་སུས་དུས་རྒྱུན་ལྟར་དུ་ངོ་རྒོལ་བྱེད་མཁན་རྣམས་ལ་དྲག་གནོན་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། གཟའ་པ་སངས་ཉིན་བོད་དང་ཡུ་གུར་ལྷོ་སོག་མི་མང་གི་དཀའ་ངལ་སེལ་ཆེད་རྒྱལ་སྤྱིའི་རྒྱབ་སྐྱོར་ཐོབ་ཐབས་ཀྱི་ཚོགས་འདུ་ཉི་ཧོང་དུ་ཚོགས་ཡོད་པར། དེ་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ཕེབས་ཏེ། ཉི་ཧོང་གཞུང་གིས་རྒྱ་ནག་གཞུང་གི་ཐོག་ལ་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་གནང་དགོས་པར་བཤད་འདུག། ཟླ་བ་9པའི་ཚེས་23ཉིན་ཉི་ཧོང་གི་སྐུ་ཚབ་དོན་གཅོད་དང་བོད་མིའི་རང་དབང་འབྲེལ་ལམ་སྟེ། Free Tibet Networkཞེས་པའི་ཚོགས་པ་གཉིས་ཀྱིས་ཐུན་མོང་གིས་གོ་སྒྲིག་བྱས་པའི་རྒྱ་ནག་གཞུང་གིས་དྲག་གནོན་ཆེ་བའི་སྲིད་བྱུས་འོག་བོད་དང་ཡུ་གུར་ལྷོ་སོག་མི་མང་གི་ངོ་བོ་རྩ་མེད་གཏོང་བཞིན་པར་རྒྱལ་སྤྱིའི་རྒྱབ་སྐྱོར་ཐོབ་ཐབས་ཀྱི་ཚོགས་འདུ་དེའི་སྟེང་དུ། བོད་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་གིས། ད་ལྟའི་ཆ་ལ་བོད་ནང་གི་གནས་ཚུལ་ཛ་དྲག་ཆེ་ཤོས་དེ་ནི་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་རྩ་མེད་དུ་གཏོང་གི་ཡོད་པ་དང་། དེའི་ཐད་རྒྱ་ནག་གཞུང་གིས་མི་སེར་སྤེལ་ཡུལ་གྱི་གཏན་འཇགས་སློབ་གྲྭའི་ནང་དུ། སློབ་ཕྲུག་རྣམས་ལ་རང་ཉིད་ཀྱི་ཕ་མ་དང་རིག་གཞུང་ལ་རྒྱང་ཐག་ཇེ་རིང་དུ་གཏོང་གི་ཡོད་པའི་སྐོར་དང་། ཨེ་ཤ་ཡའི་མི་འབོར་ཐེར་འབུམ་1.8ཀྱི་འཚོ་རྟེན་དུ་གྱུར་བའི་ཆུ་ཡི་འབྱུང་ཁུངས་བོད་མཐོ་སྒང་གི་ཁོར་ཡུག་ལ་སྲུང་སྐྱོབ་བྱ་རྒྱུ་གལ་ཆེན་པོ་ཡིན་སྐོར་སོགས་བཤད་ཡོད་པ་རེད། ཡང་བོད་དང་ཡུ་གུར་བ་ལྷོ་སོག་མི་མང་གི་དཀའ་ངལ་སེལ་ཆེད་ཉི་ཧོང་གཞུང་གིས་རྒྱ་ནག་གི་ཐོག་ལ་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་གནང་དགོས་པར་བཤད་ཡོད་པ་མ་ཟད། རྒྱལ་སྤྱིའི་སྟེང་དུ་རང་དབང་དང་དམངས་གཙོ། ཁྲིམས་ཀྱི་དབང་སྒྱུར་སྲུང་སྐྱོབ་བྱེད་པའི་ཆེད་དུ་ཉི་ཧོང་ཐེ་བའི་རྒྱལ་སྤྱིའི་གཞུང་ཁག་ནས་རྒྱ་ནག་གཞུང་ལ་གདོང་ལེན་བྱེད་དགོས་པ་སོགས་ཀྱི་ཐད་ལ་གསུང་བཤད་གནང་འདུག། གཞན་ཡང་ཚོགས་འདུ་འདིའི་སྟེང་དུ་ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཤི་མོ་མུ་ར་དང་། ཉི་ཧོང་གྲོས་ཚོགས་འཐུས་མིའི་ཡུ་གུར་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་མུ་སི་ཝ་ཡ་ཤི་དང་། ཡང་ཉི་ཧོང་གི་རྒྱལ་ཡོངས་གཞི་རྩའི་ལྟེ་གནས་ཁང་གི་ཚོགས་གཙོ་ས་ཀ་རུ་དང་། བོད་རང་དབང་འབྲེལ་ལམ་ཚོགས་པའི་ཚོགས་གཙོ་མ་ཀུ་ནོ་སོགས་ཕེབས་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཉིན་ལྔའི་རིང་ལ་འཚོགས་པའི་ཐབས་བྱུས་ཚོགས་འདུ་ཞེས་པ་དེ་གཟའ་པ་སངས་ཉིན་མཇུག་བསྒྲིལ་ཡོད་པ་རེད། ཚོགས་འདུ་འདི་ལ་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཙོ་གཞོན་པ་དང་། དབྱིན་ཡུལ་དང་སི་ཀོ་ཊི་ལན་ཌི་གྲོས་ཚོགས་འཐུས་མི་ཟུར་པ་ལྕམ་རེ་ཀ་རེན་དང་། ཇོ་ཧ་ལ་ནེ་རུ་གཙུག་ལག་མཐོ་སློབ་ཀྱི་རྒྱ་ཡིག་ཚན་པའི་འགན་འཛིན་དང་སློབ་དཔོན་ཆེན་མོ་སི་རི་ཁན་ཏ་དང་། རྒྱ་གར་གྱི་མཁས་པ་མང་པོ་མཉམ་ཞུགས་གནང་འདུག། ཡང་བོད་མི་མང་སྤྱི་འཐུས་རྣམས་ཀྱང་མཉམ་ཞུགས་གནང་སྟེ། བོད་དོན་འཐབ་རྩོད་དང་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྟེང་དུ་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱེད་བཞིན་པ་སོགས་ཀྱི་སྐོར་ལ་གོ་བསྡུར་གནང་འདུག། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ལ་ཉི་ཧོང་གཞུང་གིས་གཞུང་འབྲེལ་གྱི་མྱ་ངན་གྲ་སྒྲིག་བྱས་ཏེ། སང་ཉིན་ཕྱི་རྒྱལ་གྱི་སྐུ་ཚབ་190ཙམ་ཡོང་ནས་སྲིད་བློན་ཤིན་ཛོ་ཨ་བེ་ལ་མྱ་ངན་འདས་མཆོད་འཚོགས་འཆར་ཡོད་ཀྱང་། ཡང་ཉི་ཧོང་བ་མང་པོ་དེ་ལ་འདོད་པ་མེད་པར་མ་ཟད། ངོ་རྒོལ་བྱེད་མཁན་ཡང་མང་པོ་བྱུང་བཞིན་པ་རེད། ད་ལྟ་ཉི་ཧོང་གི་ཉེན་རྟོག་པའི་སྐོར་གཡེང་འོག་ཏུ་ལས་ཀ་བ་རྣམས་ཀྱིས་འདས་མཆོད་འཚོགས་ས་བཟོ་བཞིན་པའི་སྐབས་སུ། མི་མང་པོས་དེ་ལ་ངོ་རྒོལ་བྱས་ཏེ། ཉི་ཧོང་བ་འདིས་ངས་བལྟས་ན་འདས་མཆོད་འདི་འཚོགས་དགོས་དོན་མི་འདུག། མི་མང་གིས་ཕལ་ཆེར་འདས་མཆོད་འཚོགས་མདོག་ཁ་བོ་རེད་དེ། མི་དཀྱུས་མའི་འདས་མཆོད་དང་རྩ་བ་ཉིད་ནས་འདྲ་རྒྱུ་མ་རེད་ལ། འགྲོ་སོང་ཡང་ཆེན་པོ་རེད། ང་ཚོས་གཞུང་ལ་སྤྲད་པའི་ཁྲལ་དེ་ཚོ་བེད་སྤྱོད་བཏང་སྟངས་ལ་དོགས་པ་སྐྱེས་སོང་ཞེས་བཤད་འདུག། それを税金で行うっていうことに対しては疑問があります。 ཉི་ཧོང་གི་སྲིད་བློན་ཟུར་པ་ཤིན་ཛོ་ཨ་བེའི་ནང་མིའི་སྒེར་གྱི་འདས་མཆོད་དེ་སྤྱི་ཟླ་7པའི་ཚེས་12ཉིན་འཚོགས་ཡོད་པ་རེད། ད་ལོ་ཨི་ཏཱ་ལིའི་གྲོས་ཚོགས་ཀྱི་འོས་བསྡུ་འདི་ལ་ཚོགས་པ་གསུམ་ལྡན་གྱི་གཡས་ཕྱོགས་ཚོགས་པར་འོས་བསྡུའི་རྒྱལ་ཁ་ཐོབ་བཞིན་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་གྱི་འོས་བསྡུའི་མཇུག་འབྲས་དེ་ཐག་གཅོད་བྱུང་བ་ཡིན་ན། ཨི་ཏཱ་ལིའི་གྲོས་ཚོགས་ཀྱི་གདན་ཐོབ་མང་ཆེ་བ་གཡས་ཕྱོགས་ཚོགས་པར་ཐོབ་རྒྱུ་ཡིན་པ་དང་། ཡང་སྤུན་གྲོགས་ཚོགས་པའི་འགོ་ཁྲིད་ལོ་45ཡིན་པའི་མེ་ལོ་ནི་ནི་ཨི་ཏཱ་ལིའི་བུད་མེད་ཀྱི་སྲིད་བློན་ཐོག་མ་དེ་ཆགས་རྒྱུ་ཡིན་པའི་ཚོད་དཔག་བྱེད་བཞིན་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གཟའ་ཟླ་བའི་ཉིན་གྱི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།